སྦྱངས། སྦྱངས་ནི་ཡོད། སྦྱངས་ཚར། སྦྱངས་ནི་ཡོད། ཨོ་ཡ། དེ་བཟང་མོ་ལ་སྦྱངས་མྱོང་ཡོད། སྦྱངས་མྱོང་ཡིན་པ་ང་དྲན་པ་བྱས་སོང་། ཡ་ངས་དེ་རིང་དེའི་སྐོར་ལ་ཁྱེད་རང་ཚོ་ཏོག་ཙམ་བསྟན་དགོས་དྲན་སོང་ལོ། མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཁེ། གོ་གི་འདུག་ཡག་པོ། ཨོ་ཁེ། ཡ་ཡ། དང་པོ་དེ་ཁྱེད་རང་ཚོ་ཁ་ཤས་སྦྱངས་ཚར་བ་ཡིན་ན་རེད། ཡང་སྦྱངས་ཚར་ནས་དྲན་པ་བརྗེད་ཚར་ཡིན་ན་རེད། ཡང་མིན་ན་སྦྱངས་མེད་མཁན་ཡིན་ན་དེ་ཚར་གོ་ན་ཡག་པོ་ཡོད་རེད་དྲན་སོང་ར། སྔོན་འཇུག་དང་རྗེས་འཇུག་དང་མིང་གཞི་ཨ་ནི་ཡང་འཇུག་རེད་བ། འོ་འདིའི་སྐོར་ལ་དང་པོ་ང་ཚོ་དེ་ཤེས་འོ་ལོ། ཨའོ་ཟེར་ར། ཨ་ནི་གཉིས་པ་དེ་ལ་ང་ཚོ་རོ་ཆ་ངོས་འཛིན། རོ་ཆ་ལབ་ན་ཧ་གོ་ཡོད་ཨ། ཨོ། ཨོ་ཁེ། རོ་ཆ་ལབ་ན་ང་ཚོ་སྒྲ་སྙན་གདངས་དབྱངས་འདྲ་བོ་དང་དེ་ཚོ་བཞག་འོ་ར། དེ་ཚོ་སྐོར་གྱི་ང་ཚོ་སྡེ་ཚན་གཉིས་འདྲ་བོ་སྦྱང་གི་ཡིན་ལོ། ཨོ་ཁེ། ད་དང་པོ་དེ་ལ་ང་ཚོ་སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན་ལབ་འདུག་ཨ། ད་སྔོན་རྗེས་མིང་གསུམ་ལབ་དུས་སྔོན་ལབ་ན་སྔོན་དེ་ངས་རྗེས་ལ་བསྟན་དགོས་ར། དེ་ལ་གཅིག་ད་ཁྱེད་རང་ཚོ་འདིའི་བློ་ད། འདི་ག་རེ་ཤག་ཐག་ད་བའོ་ཏ་ག་ས་བཏགས་ར། ད་འདི་ལ་འདི་གཅིག་པུ་བལྟས་ནི་རེད། ད་འདི་གཅིག་པུ་བལྟས་ནི་ངས་ཁྱེད་རང་ཚོ་ལ་ག་རེ་ངོ་སྤྲོད་བྱེད་ཀྱི་ཡིན་ལབ་ན། སྔོན་རྗེས་མིང་གསུམ་བྱས་ཨ་ནི་ཡང་འཇུག་དེ་ཚོ་ངོ་སྤྲོད་བྱེད་དགོས་ལོ། ཨོ་གི་གུ་ད་དེ་ཚོ། གི་གུ་མ་རེད། སྔོན་འཇུག་ད་འདི་ཆ་བཞག་ན་བ་དེ་འདི་བའོ་ཏ་ག་ས་བཏགས་ལབ་ནས་ཡི་གེ་ཞིག་འདུག་བ། དེ་ལ་ཡི་གེ་ག་ཚོད་འདུག་ཡི་གེ་བཞི་འདུག་བ། འོ་དེ་ག་བ་དེ་ག་རེ་རེད། ཏ་དེ་ག་རེ་རེད། ག་དེ་ག་རེ་རེད། ས་དེ་ག་རེ་ལབ་ནས་ངས་འདི་ར་སྤྲོད་བྱེད་དགོས་ར། ཨོ་ཁེ། དེ་ཡིན་ཙང་ནས་དང་པོ་བ་དེ་ག་རེ་རེད་ལབ་ན་བ་དེ་སྔོན་འཇུག་རེད། ཧ་གོ་སོང་ར། དང་པོ། ཁོ་ཡི་གེ་དང་པོ་དེ་འདུག་ཨ། ང་ཚོ་བའོ་ཏ་ག་ས་བཏགས་ལབ་ནས་ཀློག་གི་ཡོད་ཨ། འདི་དེ་ག་རེ་ལབ་ན་བ་དེ་སྔོན་འཇུག་ལབ་དགོས་ར། སྔོན་ལབ་དེ་སྔོན་འཇུག་ལབ་དགོས་ར། ཧ་གོ་སོང་ར། ག་ད་ག་ད་བ་མ་འ། ག་ད་བ་མ་འ་སྔོན་འཇུག་ལབ་ར། ག་སྤྱིར་བཏང་སྔོན་འཇུག་ཡི་གེ་ག་ཚོད་ཡོད་ལབ་ན་སྔོན་འཇུག་ཡི་གེ་ལྔ་ཡོད་ར། ག་ད་བ་མ་འ་སྔོན་འཇུག་ར། ད་འདི་ནང་ལ་ད་ལྟ་འདི་སྐབས་སུ་བ་དེ་སྔོན་འཇུག་ཆགས་དགོས་ར། ཧ་གོ་སོང་ར། ད་ཏ་དེ་ག་རེ་ལབ་ན་བའོ་ཏ་ག་ས་བཏགས་ལ་ཏ་དེ་ག་རེ་རེད་ལབ་ན་ཏ་དེ་མིང་གཞི་ལབ་ར། ཧ་གོ་སོང་ར། དེ་མིང་གཞི། མིང་ལབ་ན་མིང་གཞི་ལབ་དགོས་རེད། སྔོན་ལབ་ན་སྔོན་འཇུག་ལབ་དགོས་རེད། ཧ་གོ་སོང་ར། ཧ་གོ་སོང་ར། ཨོ་ཁེ། ད་ག་དེ་ག་རེ་རེད་ལབ་ན། རྗེས་འཇུག་ག་དེ་ག་རེ་ལབ་ན་རྗེས་འཇུག་ཧ་གོ་སོང་ར། སྔོན་རྗེས་མིང་གསུམ་ལ་ཡིན་པ་གསུམ་འདུག་བ། ག་འོ་ས་ཞེ་ས་མ་གསུམ་དེ་གྲངས་ཀ་གསུམ་དེ་རེད་བ། ད་གསུམ་དེ་ག་རེ་ལབ་ན་སྔོན་ལབ་ན་སྔོན་འཇུག་བྱས། རྗེས་ལབ་ན་རྗེས་འཇུག་བྱས། མིང་ལབ་ན་མིང་གཞི་བྱས་ནས་དེ་གསུམ་རེད་ལབ་དགོས་རེད། ཧ་གོ་སོང་ར། ཨོ་ཁེ། ད་ས་གཅིག་ལྷག་སོང་བ། དེ་ལ་ཡི་གེ་ས་ལྷག་སོང་ལྷག་མ་སོང་། ལྷག་སོང་། ས་དེ་ག་རེ་རེད་ལབ་ན། ཨ་ནི་ས་དེ་ག་རེ་རེད་ལབ་ན་ས་དེ་ཡང་འཇུག་ཧ་གོ་སོང་ར། བྱས་ཙང་ངས་དེ་སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན་པ་ལབ་ན་ཧ་གོ་སོང་ར། ཨོ་ཁེ། ད་ད་ལྟ་འདི་རེད། ད་སྤྱིར་བཏང་ང་ཚོ་སྔོན་འཇུག་སྤྱིར་བཏང་སྔོན་འཇུག་ལྔ་ཡོད་ར། ཨ་ནི་ག་ད་བ་མ་འ་སྔོན་འཇུག་རེད་ནི་ལྔ་ཡོད་ར། ཡིན་ན། ཕ་གི་ལ་ག་གཅིག་པོ་ཡོད་པ་ཡིན་ན་ག་གཅིག་པོ་ཡོད་ན་སྔོན་འཇུག་ཆགས་མ་རེད། འདི་སྐབས་སུ་དེ་འདི་སྐབས་སུ་ག་འདི་ག་རེ་ལབ་ན་རྗེས་འཇུག་ཆགས་འདུག་ཨ། ཧ་གོ་སོང་ར། སྤྱིར་བཏང་ང་ཚོ་ག་ད་བ་མ་འ་སྔོན་འཇུག་རེད་བ། དེ་ཡིན་དུས་ག་ཚང་མ་སྔོན་འཇུག་རེད་ལ་ག་ཚང་མ་སྔོན་འཇུག་འགྲོ་གི་མ་རེད། ད་དེ་བའོ་ཏ་ག་ས་བཏགས་ལབ་ན་ག་དེ་སྔོན་འཇུག་མ་རེད། ག་དེ་ག་རེ་ལབ་ན་རྗེས་འཇུག་རེད། ཧ་གོ་སོང་ར། ཨོ་ཁེ། དཔེར་ན་ཀ་ནས་ཨ་ཡི་བར་དུ་ཡི་གེ་ཚང་མ་དེ་ག་རེ་ལབ་ན་མིང་གཞི་ཆགས་ཡོད་རེད། ཧ་གོ་སོང་ར། ཡི་གེ་གཅིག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 ་བྱས་སོང་ན་ཀ་ནས་ཨ་ཡི་བར་དུ་ཡི་གེ་ཚང་མ་ག་རེ་མིང་གཞི་ཆགས་ཡོད་རེད། ཧ་གོ་སོང་ར། ཨོ་ཡ། ད་འདི་ལྟ་ཚར་ངས་རྗེས་ལ་དེ་འོག་ནས་མིང་ཁ་ཤས་བསྟན་གྱི་རེད། ནི་ཁྱེད་རང་ཚོ་ཧ་གོ་བ་བྱེད་ལོ། ཡག་པོ་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ད་དེ་རབ་རྒྱ་ཡིན་ད། ད་དང་པོ་ཁོ་ར་དེ། ཤིང་ཏོག་ལབ་འདུག་ཨ། ཤིང་ཏོག་ལབ་དུས་ཙ་ནས་ཤིང་། ཤ་གི་ཤིང་ང་ཤིང་ནི་ཤ་དེ་ག་རེ་བཤད། སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ག་རེ་འདུག་ཤ་དེ་སྔོན་འཇུག་རེད་འདུག་ཨ་ནི། ང་དེ། ང་དེ། རྗེས་འཇུག་རེད། རེད་རེད་རེད། ད་དེ། ང་དེ། ཡང་འཇུག་ཡང་འཇུག་ག་དེ། ག་དེ། རྗེས་འཇུག་ཨོ་ཁེ། ཡ་ཡ། ད་འདི་སྐབས་སུ་ཤ་གི་ཤི་ང་ཤིང་། ཤ་གི་ཤི་ང་ཤིང་ནི་ཤ་དེ་སྤྱིར་བཏང་ཡི་གེ་དང་པོ་རེད་དོ། ཡིན་ན་འདི་སྔོན་འཇུག་མ་རེད། ད་འདི་མིང་གཞི་རེད། སྔོན་འཇུག་འདི་ལ་ག་རེ་ལ་ག་ད་བ་མ་ཝ། དེ་མ་གཏོགས་སྔོན་འཇུག་ཡོད་མ་རེད་ར། འདི་གི་ཤ་གི་ཤི་ང་ཤིང་འདི་ཤ་དེ་ག་རེ་མིང་གཞི་རེད། ཧ་གོ་ས་ར། འདི་ལ་སྔོན་འཇུག་ཡོད་མ་རེད། ད་ང་འདི་ག་རེ་ལབ་ན་རྗེས་འཇུག་རེད། ཧ་གོ་ས་ར། ཨོ་ཁེ། འདི་ནང་བཞིན་ཏ་ན་རོ་ཏོ་ག་ཏོག་ལབ་དུས་ཏ་འདི་ག་རེ་མིང་གཞི་བྱས། ག་འདི་རྗེས་འཇུག་རེད། ཧ་གོ་ས་ར། ཨོ་ཁེ། འདི་ལ་ཨ་ནི་སྔོན་འཇུག་དང་ཡང་འཇུག་འདི་ཡོད་མ་རེད། ཧ་གོ་ས་ར། ཨོ་ཡ། ད་འདི་རྗེས་ལ་ཨ་ནི་འཛོམས་སྐྱིད་ལགས་ཡོད། འཛོམས་སྐྱིད་ལགས། ལགས། དེ་ཚོ་གི་ཧ་གོ་སོང་། ཧ་གོ་སོང་གི་ལ། ཨོ་ཁེ། ཡ་ཡ། འདི་འཛོམས་སྐྱིད་ལགས་མི་འདུག་འཛོམས་སྐྱིད་མེད་ན། བསྟན་གསལ་སྒྲོན་ལགས་ཡོད། བསྟན་གསལ་སྒྲོན་ལགས། བསྟན་གསལ་སྒྲོན་ལགས་འདི་ཀློག་དང་། ཨ་མ་ར། ཨ་མ་ར། ཨ་མ་འདི་ཁྱེད་རང་གི་སྔོན་འཇུག་མིང་གཞི་རྗེས་འཇུག་དེ་ཚོ་ག་རེ་ཞིག་ཧ་གོ་སོང་། ལ། ཨ་འདི་ག་རེ། ཨ་འདི་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། ཨོ་ཁེ། ཨ་དེ་མིང་གཞི་རེད། ཨ་དེ་མིང་གཞི་བྱས། མ་དེ། རྗེས་འཇུག་ཨོ་ཁེ། མ་དེ་ཡང་མིང་གཞི་རེད། ད་རྗེས་འཇུག་ཡིན་པ་ཡིན་ན་ཁོ་གང་ལ་ཡི་གེ་བྱེད་དགོས་རེད་དེ། མ་དེ་ཡང་མིང་གཞི་རེད་ར། ཨ་དེ་མིང་གཞི། མ་དེ་ཡང་མིང་གཞི། ཧ་གོ་ས་ར། ཡི་གེ་གཅིག་གཅིག་ལ་ཟེར་ན་མིང་གཞི་ཆགས། ཧ་གོ་ས་ར། རྗེས་འཇུག་ཡི་གེ་ང་ཚོ་ག་ཚོད་ཡོད། སྤྱིར་བཏང་རྗེས་འཇུག་ཡི་གེ་ག་ཚོད་ཡོད་ལབ་ན། ཡི་གེ་10་མ་གཏོགས་ཡོད་མ་རེད། ཧ་གོ་ས་ར། ག་ང་ད་ན་བ་མ་ཝ་ར་ལ་ས་ལབ་ནས་ཡི་གེ་རྗེས་འཇུག་10་བཞག་དགོས་རེད། ཧ་གོ་ས་ར། ཨོ་ཁེ། ད་འདི་གཅིག་ལ་ནི། ཚེ་སྒྲོལ་མ་ལགས་ཡོད། ཚེ་སྒྲོལ་མ་ལགས་མི་འདུག་ཚེ་སྒྲོལ་མ་ལགས་ཡོད། མི་འདུག་གི་ལ། ཚེ་སྒྲོལ་མེད་ན་ཀུན་གཟིགས་ཚ་ལང་ལགས་ཡོད། ཀུན་གཟིགས་ཚ་ལང་ལགས་ཐོས། ཀུན་གཟིགས་ཚ་ལང་མི་འདུག་ཀུན་གཟིགས་ཚ་ལང་མི་འདུག་ཨོ་ཡོད། ད་ཀུན་གཟིགས་ཚ་མེད། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཡིན། ད་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལགས། དེ་ཀློག་དང་། འོ་མ་ར་མར། ལ་ཞབས་ཀྱུ་ལུ་མ་ལུམ། མར་ལུམ། ཨོ་ཁེ། འདི་ད་འདི་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། ཧ་གོ་སོང་། སྔོན་འཇུག་ཨོ་ད་འདི་སྔོན་འཇུག་མ་འདི། མ་འདི། ཨོ་ལ་ད། ལ་ད་ལ་ད། མིང་གཞི། ཨོ་དཔེ་ཡག་པོ། ཨ་ནི་ར་འདི། རྗེས་འཇུག་བཅུ། རྗེས་འཇུག་ར། རྗེས་འཇུག་བཅུ་མ་རེད། རྗེས་འཇུག་ར། ད་འོ་མ་ར་མར། ད་འདི་སྔོན་འཇུག་མ་འདི་མིང་གཞི། ར་འདི་རྗེས་འཇུག་ཧ་གོ་སོང་ར། ཡ་ཡ་དཔེ་ཡག་པོ། ལ་འདི། ལ་དེ་ག་རེ་ཤག་རྗེས་འཇུག་ལ་རྗེས་འཇུག་རེད། ཨོ་ཁེ། ཡ་ཡ། ལ་ཞབས་ལ་མ་ལམ། ལ་ཞབས་ལ་མ་ལམ་ལ་ལ་དེ་མིང་གཞི་རེད་ལོ། ལ་དེ་མིང་གཞི། མ་དེ་རྗེས་འཇུག་ཧ་གོ་སོང་ར། ཨོ། ཡ་ཡ། ད་འདི་རྗེས་ལ་དེ་ཡོད། བཀྲ་ཤིས་སྒྲོན་ལགས་ཡོད། བཀྲ་ཤིས་སྒྲོན་དེ། ལ། ལགས་སོ་དེ། ཚོན་ཐོ། ཨོ། ཚོན་ཐོ་ལ་ལྟོས་ཙ་ནས་དེ་བཞག་ཤོག་མ་དེ་ག་རེ་བཞག་མ་དེ་སྔོན་འཇུག་མིང་གཞི་རྗེས་འཇུག་གསུམ་ནང་ག་རེ་བཞག་གོ་སེ། མིང་འཇུག་མ་དེ་སྔོན་འཇུག་མིང་འཇུག་ར། མིང་འཇུག་ལབ་ནས་ཡོད་མ་རེད། སྔོན་འཇུག་ལབ་ནས་ཡོད་ར། སྔོན་འཇུག་མ་དེ་སྔོན་འཇུག་བྱས། ད་དེ། ད་དེ་ག་རེ། སྔོན་འཇུག་མ་དེ། ད་དེ་མིང་གཞི་བྱས་ར། ཨ་ནི་ག་དེ་རྗེས་འཇུག་ཨོ་ཁེ། ཁྱེད་རང་ཚོ་འདི་ངས་ད་གིན་ལབ་ཡིན་པ། སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་བཟུང་། ཁྱེད་རང་ཚོ་ཡང་ཁ་ཤས་སྦྱངས་ཚར་བ་རེད། ཁ་ཤས་སྦྱངས་ཚར་ན་ཡང་དྲན་པ་བརྗེད་སྲིད་ར། འདི་བྱས་ནས་ངས་དེ་རིང་ཨ་ནི་འདི་ངོ་སྤྲོད་བྱས་པ་ར། དེ་ཡིན་དུས་ང་ཚོ་མའོ་ད་ན་རོ་མདོ་ག་མདོ་བྱས་པ་ཡིན་ན་མ་འདི་སྔོན་འཇུག་བྱས། ད་འདི་མིང་གཞི། ག་འདི་རྗེས་འཇུག་ཧ་གོ་སོང་ར། ཨོ་ཡ་ཡ། དེ་ཚེ་ཐབས་ལ། དེ་ཚེ་ཐབས་ལ། ལ། དེ་ལོ་ད་དེ་ག་རེ་བྱ། དེ་ཚེ་ཐབས་ལ། ལ། དེ་ག་རེ་བྱ། ག་རེ། དེ། བུ་མ་བུམ་པ་བུམ་པ། ཨོ་ཁེ། ད་དེ་སྔོན་འཇུག་མིང་གཞི་རྗེས་འཇུག་དེ་ཚོ་ག་རེ་ཡིན་ཧ་གོ་སོང་། བ་དེ་ག་རེ་རེད། བ་དེ་སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། རྗེས་འཇུག་ཨོ་ཁེ། མ་དེ། རྗེས་འཇུག་ཡ་ཡ། ཨོ་ཁེ། ད་འདི་བུམ་པ་ལ་དེ་བ་དེ་ག་རེ་ལབ་ན་བ་དེ་མིང་གཞི་བྱས། མ་དེ་རྗེས་འཇུག་པ་དེ་མིང་གཞི་རེད་ལོ། ལོ། ཨོ་ཁེ། ད་ཁྱེད་མི་ད་ཁྱེད་རང་ཚོ་རྗེས་མ་ངེད་ཀྱི་སྔོན་འཇུག་ག་ཚོད་ཡོད་མེད། རྗེས་འཇུག་ག་ཚོད་ཡོད་མེད། མིང་གཞི་ག་རེ་ག་རེ་ཡོད་མེད་ངས་རྗེས་ལ་ངས་ཁྱེད་རང་ཚོ་ཡག་པོ་བྱས་ནས་ལབ་དགོས་ལོ། ཡ་ཡ། ད་ཁ་ཤས་མ་དང་བསྟན་བཟང་མོ་ལགས། ལ། བསྟན་བཟང་མོ་ལགས་དེ་ཀློག་དང་། མཐིང་ལུམ། ཨོ་ཁེ། མཐིང་ལུམ་ལབ་ན་དེའི་སྔོན་འཇུག་མ་དེ་ག་རེ་རེད། སྔོན་འཇུག་རེད། མིང་གཞི་རེད། རྗེས་འཇུག་རེད། ཧ་གོ་སོང་། ཧ་གོ་མ་སོང་ན་གལ་མ་རེད། ངས་ལབ་བཞག་ལ། ང་། ཡ་ཡ། མའོ་ཐ་གི་མཐི་ང་མཐིང་། ང་ཚོ་ཁ་ནས་ཀློག་དུས་ཙ་ནས་ཡི་གེ་མའོ་ལབ་ཡ་འདྲ་བོ་དང་། འདི་ལ་དའོ་མ་རེད་མ་རེད། འདི་ལ་མའོ་ཐ་གི་མཐི་ང་མཐིང་། མའོ་དའོ་འདྲ་བོ་ལབ་གི་འདུག་ཨ། དེ་འདྲའི་ཡི་གེ་ཀློག་ཡ་ནས་ག་རེ་ཆགས་ཀྱི་རེད་ལབ་ན་སྔོན་འཇུག་ཆགས་ཀྱི་རེད་ལོ། སྔོན་འཇུག་ཨ་ནི་ད་དེ་ག་རེ་ལབ་ན་མིང་གཞི། ང་དེ་ག་རེ་ལབ་ན་རྗེས་འཇུག་ཧ་གོ་སོང་ར། ད་ལ་ཞབས་ལ་མ་ཡི་ལམ་འདྲ་བོ་ཡིན་ན་ལ་དེ་རྗེས་འཇུག་བྱས། མ་དེ་མིང་གཞི། ཧ་གོ་སོང་། ཨོ་ཁེ། ཡ་ཡ། ད་ངེད་ཀྱི་འདི་ཁྱེད་རང་ཚོ་ངས་དེ་རིང་འདི་ལབ་ར། འདི་རྣམ་བཅད་ལ། ཨོ་ཁེ། ཁྱེད་རང་ཚོ་ཚང་མ་ངས་ད་ལྟའི་ག་རེ་བྱས་ནས་ལབ་ན་ཁྱེད་རང་ཚོ་འཛིན་གྲྭ་གཉིས་པ་ཆགས་བསྡད་ར་རེད་མ་རེད། རྒན་ལགས་ང་ཚོ་འཛིན་གྲྭ་གསུམ་པ་ར། ད་ལྟ་འཛིན་གྲྭ་གཉིས་པ་འགྲོ་དགོས་ར། འཛིན་གྲྭ་གཉིས་པ་རེད། ད་འཛིན་གྲྭ་གཉིས་པ་རེད། ཨ་ནི་སྤྱི་ཟླ་12་ནང་ལོགས་ནས་འཛིན་གྲྭ་འདི་ཆགས་ཀྱི་རེད། ཨ་ནི་གསུམ་པ་ཆགས་ཀྱི་རེད་ལོ། ཨོ། ད་ལྟ་འཛིན་གྲྭ་གཉིས་པ་གསུམ་པ་གཉིས་པ་འགྲོ་གི་དེ་ད་ལྟ་སྔོན་འཇུག་ལྔ་རྗེས་འཇུག་དེ་ཚོ་གང་འཛིན་གྲྭ་དང་པོ་ནས་སྦྱང་འགྲོ་གི་ར་རེད་མ་རེད། ད་ཁྱེད་རང་ཚོ་ངས་དེ་རིང་ག་ཚོད་འདྲ་བོ་བཤད་དུ་བཏང་ཡིན་པ། ད་དེ་སང་ཉིན་ནས་བྱས་ངས་ཁྱེད་རང་ཚོ་མིང་གཞི་ལབ་ན་ག་འདྲ་ཡིན་མིན། སྔོན་འཇུག་དེ་ག་རེ་ཡིན་མིན། རྗེས་འཇུག་ག་རེ་ཡིན་མིན་ངས་རྗེས་ལ་ར་སྤྲོད་བྱེད་དགོས་ལོ། སྤྱིར་བཏང་སྔོན་འཇུག་ག་ཚོད་ཡིན་མིན་དེ་ཚོ་ཧ་གོ་ཡ། སྔོན་འཇུག་ལྔ། རྗེས་འཇུག་10་ལ་འདི་ཚོ་ཧ་གོ་ཡ། དེ་ངས་རྗེས་ལ་ཁྱེད་རང་ཚོ་རྗེས་མ་དེ་ལ་ངས་དེ་ལབ་དགོས་ལོ། ཨོ་ཁེ། ཡ་ཡ། དེ་རིང་ངས་དེ་ནི་མ་ཏིས་ལབ་དགོས་ད། དཔེར་ན་ད་འུ་ཨ་ཡ་བཏགས་ཡ་གི་ཡི་བ་ས་དབྱིབས་འདྲ་བོ་ཡིན་ན། ད་དེ་ག་རེ་ལབ་ན་ད་དེ་སྔོན་འཇུག་བྱས། བ་དེ་མིང་གཞི། འདི་བ་དེ་ག་རེ་ཆགས་ལབ་ན་རྗེས་འཇུག་ས་དེ་ཡང་འཇུག་ཆགས་ར། ཧ་གོ་སོང་ར། ཨོ་ཁེ། དེ་ནང་བཞིན་ད་ངས་ཤིང་ཏོག་དེ་ང་ཚོ་ད་གི་འགྲོ་ཚར་ཡིན་པ། དེ་འགྲོ་ཚར་བ་ཅིག་ར། ཨ་ནི་ག་འུ་ས་འགྲེང་སེ་ར་གསེར། ག་འུ་ས་འགྲེང་སེ་ར་གསེར་ལབ་དུས་ག་དེ་ག་རེ་རེད་ལབ་ན་ག་དེ་སྔོན་འཇུག་ས་དེ་མིང་གཞི། ར་དེ་རྗེས་འཇུག་ཧ་གོ་སོང་ར། དེ་ནང་བཞིན་ང་ཚོ་ད་འུ་ང་ཞབས་ཀྱུ་ངུ་ལ་ཡ་དངུལ་ཟེར་བ་ན་ད་དེ་ག་རེ་ཆགས་ཀྱི་རེད་ལབ་ན། ད་དེ་སྔོན་འཇུག་བྱས། ང་དེ་མིང་གཞི། ལ་དེ་རྗེས་འཇུག་ཧ་གོ་སོང་ར། ད་འདི་ཟ་ང་ས་ཟངས། ཟ་ང་ས་ཟངས་འདྲ་བོ་ཡིན་ན་ཟ་དེ་ག་རེ། ཟ་ང་ས་ཟངས་དེ་ལྟ། འདི་ལ་ཟ་ང་ས་ཟངས་ལབ་ན་ཟ་དེ་དང་པོ་རེད་དོ། འདི་ལ་ད་འུ་ང་ཞབས་ཀྱུ་ངུ་ལ་དངུལ་ལ་ད་དེ་དང་པོ་རེད་དོ། ཡིན་ནའི་འདིའི་སྐབས་སུ་ད་དེ་སྔོན་འཇུག་རེད་དེ། འདི་གི་ཟ་དེ་ཡང་སྔོན་འཇུག་མ་རེད་ད་ལོ། ཟ་དེ་ག་རེ་མིང་གཞི་རེད། ཧ་གོ་སོང་ར། ཟ་དེ་མིང་གཞི། ང་དེ་ཨ་ནི་རྗེས་འཇུག་ས་དེ་ག་རེ་ཡང་འཇུག་ཆགས་རེད། ཧ་གོ་སོང་ར། ཧ་གོ་སོང་རེད། ཨོ་ཁེ། ད་ལ་ཅ་བཏགས་ལྕ་ག་ས་ལྕགས་ཡིན་ན་ལྕ་དེ་མིང་གཞི་བྱས། ག་དེ་རྗེས་འཇུག་ས་དེ་ཡང་འཇུག་ལ་དེ་ག་རེ་ལ་མགོ་ཅན་ར། མགོ་ཅན་རེད། རེད་མ་རེད། ཧ་གོ་སོང་ར། ད་བ་ན་རོ་བོ་ད་བོད་པ་ལབ་ན་བ་དེ་ག་རེ། ཡང་འཇུག་བོད་པ་ལབ་ན་བ་དེ་ག་རེ་ལབ་ན་བ་དེ་མིང་གཞི། བ་ན་རོ་བོ་ད་བོད་ལབ་ན་བ་དེ་ག་རེ་ལབ་ན་མིང་གཞི་བྱས། ད་དེ་རྗེས་འཇུག་པ་དེ་ཨ་ནི་མིང་གཞི་རེད། ཧ་གོ་སོང་ར། ཨོ་ཡ། ད་གངས་རི། ག་ང་ས་གངས། ར་གི་རི། གངས་རི། སྤྱིར་བཏང་ག་དེ་སྤྱིར་བཏང་ག་དེ་དེ་རེད། ད་སྤྱིར་བཏང་ང་ཚོ་ག་ང་ད་ན་བ་མ་བ་ར་ལ་ས་ན་རྗེས་འཇུག་ལ་ག་དེ་རྗེས་འཇུག་རེད། ཡང་ག་ད་བ་མ་འ་སྔོན་འཇུག་ལབ་དུས་ག་དེ་སྔོན་འཇུག་ཆགས་ཀྱི་རེད་བ། ཡང་ཀ་ནས་ཨའི་བར་དེ་གི་ཚང་མ་ག་རེ་ལབ་ན་མིང་གཞི་ཡང་ཆགས་ཀྱི་རེད་ལོ། ཡིན་ན་ཡང་ད་ལྟ་འདི་སྐབས་སུ་རེད། ད་ག་ང་ས་གངས་ལབ་དུས་ག་དེ་ག་རེ་ལབ་ན་ག་དེ་མིང་གཞི་ཆགས་ཀྱི་རེད། ཧ་གོ་སོང་ར། ག་ང་ས་གངས་ལབ་དུས་ག་དེ་མིང་གཞི་བྱས། ང་དེ་རྗེས་འཇུག་ས་དེ་ཡང་འཇུག་ཆགས་ཀྱི་རེད། ཧ་གོ་སོང་ར། ཧ་གོ་སོང་ར། ད་ང་ཚོ་འདི་རྗེས་འཇུག་དང་སྔོན་འཇུག་དང་མིང་གཞིའི་སྐོར་ལ་ཨ་ནི་ངོ་སྤྲོད་དེ་རིང་འདི་འདྲ་བོ་ཞིག་ར། ངས་སྤྱིར་བཏང་སང་ཉིན་རྗེས་མ་དེ་ལ་ངས་སྔོན་འཇུག་མིང་གཞི་རྗེས་འཇུག་རྗེས་འཇུག་ག་རེ་ག་རེ་ཡག་པོ་ཞིག་བྲིས་ནས་བཏང་དགོས་ལོ། ཧ་གོ་སོང་ར། ཧ་གོ་སོང་རེད། ཨོ་ཁེ། ཡ་ཡ། དེ་ནས་ང་ཚོ་དེ་རིང་ག་རེ་སྦྱང་གི་ལབ་ན་རོ་ཆ་ཡི་སྐོར་ལ་དེ་སྦྱང་གི་ཡིན་ལོ། རོ་ཆ་ལབ་ན་ཧ་གོ་ར། ད་ང་ཚོ་དེ་གཉིས་པ་དེ་ར། རེད། ཨོ་ཁེ། ད་ཁྱེད་ཚོ་བྲིས་ཤོག་རོ་ཆ་ནང་ང་ཚོ་སྦུབས་ཆ་ལབ། སྦུབས་ཆ་ལབ་ཅིག་བྱེད་ར། ས་བ་བཏགས་སྦ་ཞབས་ཀྱུ་སྦུ་སྦུབས། ཆ་ལ་ཆལ། སྦུབས་ཆལ། ཧ་གོ་སོང་ར། རྒན་ལགས། ལའོ་ལ་ད། ང་བྲིས་དེབ་ཁྱེར་མེད། ཨོ་ཁེ། ཡ་དེ་ནས་མ་ཁྱེད་རང་དེ་ལྟ་རྗེས་ལ་ཡང་བྲིས་ཆོག་རེད་ལོ། རྗེས་མ། ཨ་ནི་ལྔ་བྱེད་རོགས། ད་ཡག་པོ་ཉིད་ཡག་པོ་ཅིག་ལྟ། ད་ནི་ཧ་གོ་ན་བྲིས་དགོས་ར། རྗེས་ལ་བྲིས་ཆོག་ར། ར་ང་བཏགས་རྔ་རྔ་བྱེད་རོགས། རྔ་འདི་ཧ་གོ་ར། ཌྲམ་ལ་ཌྲམ། སིལ་སྙན་བྱེད་རོགས། སིལ་སྙན་ལབ་ན་དེ་སིམ་བལ་སི་རེད། སིམ་བལ་སི་རེད་མ་རེད། ཏིང་ཤག་ཏིང་ཤག་ལབ་ན་ཧེན་སིམ་བལ་སི་ར། རེད་མ་རེད། བྲིས་ཡ། ཨ་ནི་སྒྲ་སྙན། འདི་ཡག་པོ་མཐོང་གི་མི་འདུག་འདི་སྒྲ་སྙན་རེད་ལོ། ས་ག་བཏགས་སྒ་ར་བཏགས་སྒྲ། ས་ཉ་བཏགས་སྙ་ན་སྙན། སྒྲ་སྙན། བྲིས་ཡ། ལ། ཡ། གང་ག་དེ་རྣམས་ཀྱིས་བྲིས། ལ། ག་ལ་ཡིན། ཡ་ཡ་ཡ་ངས་སྒུག་གོ་སྒུག་གོ་ཡ་ཡ་སྒུག་དེ་ལོ། ད་ཁྱེད་ཚོ་བྲིས་འདུག་ཡོད་ཨ་གཞན་པ་དེ་ཚོ། ང་མགོ་ན་ཟིན་གྱི། ང་མགོ་ན་ཟིན་གྱི། ཤོ་ལོར་ད་ལྟ་རྒྱུ་དེ་དེ་ན་ཀླད་པ་ནང་བླུགས་ཤོག་བྲིས་ལོ། དེ་ན་དབྱིན་ཇི་ནང་ལ་ཧ་གོ་ཡོད། དེ་ན་དབྱིན་ཇི་ནང་ལ་ངས་བྲིས་ད་དེ། Pair of cymbals ཨ་ནི drum cymbals, hand cymbals, guitar རེད། ཇི་ཊར། ཧ་གོ་ཡ། གི་ཊར། གི་ཊར། གི་ཊར་ལབ་ན་ཧ་གོ་ཡ་སྒྲ་སྙན། ཨོ། ར། ཨོ། དེ་གཏོང་ཡ་དེ། གཏོང་ཡ་དེ་ར། དེ་ཁྱེད་རང་རྒྱབ་ལོགས་འདུག་ཨ་ནི་སྒྲ་སྙན། མི་འདུག་ཨོ་འདུག་འདུག་འདུག་ཡ། སྒྲ་སྙན་གཏོང་ཤེས་ཀྱི་ཡོད། བཏང་དུས་རེད། ཡག་པོ་བཏང་འདུག་མེད། ཨོ་ཡ། ཀུན་དགའ་དེ་རྣམ་བཅད་བྲིས་ཚར་ཡིན་པས། བྲིས་ཀྱི་ཡོད། ག་བྲིས་དེ། ག་ལེ། ས་བ་ས་བ་ཏ་བ་ཞབས་ཀྱུ་བུ་བ་བུབ། དེ། དེ་ཚོ་བྲིས་ཚར་རེད། གཞི་ནས་བྲིས་དགོས་རེད། དེ་བཟང་མོ་བྲིས་ཚར་ཡིན་པས། དེ་བཟང་མོ་དེ་གསལ་སྒྲོན་ལ། བཀྲ་ཤིས་སྒྲོན་བཀྲ་ཤིས་སྒྲོན་བྲིས་ཀྱི་ཡོད། བྲིས་ཚར་ཡོད། བཀྲ་ཤིས་སྒྲོན་བྲིས་ཏེ་མགྱོགས་པོ་བྲིས་ར། ཀུན་དགའ་བསྟན་འཛིན་རྣམ་རྒྱལ་ག་ལེ་ག་ལེ་བྲིས། དེ་གསལ་སྒྲོན་བྲིས་ཚར་ཡིན་པས། དེ་བཟང་མོ་ལ་བྲིས་ཚར་ཡིན་པས། རྒན་ལགས། ཨིན་ཇིའི་ནང་ལོགས་ལ་བྲིས་དགོས་རེད། ཁྱེད་རང་དང་པོ་བོད་ཡིག་དེ་བྲིས་ཤོག་ལོ། བོད་ཡིག་བོད་ཡིག་བྲིས་ཚར་ཡིན་པ། ག་བྲིས། གསུམ་པ་དེ་བྲིས་ཡོད། ང་གསུམ་པ་དེ་བྲིས་ཡོད། དེ་བཟང་མོ་བྲིས་ཚར་ཡིན་པས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། གཞན་པ་དེ་བྲིས་ཚར་ཡིན་པ། དེ་གསལ་སྒྲོན་བྲིས་ཚར་ཡིན་པས། ལ། དེ་ཐུབ་ཐུབ་ལ་བྲིས་ཚར་ཡིན་པས། བྲིས་ཚར་ཡིན་པས། བྲིས་ཚར་མེད། ག་རེ་བྲིས་ཀྱི་ཡོད། བཞི་པ། ང་ལ་ཌྲམ་ལ་ཡོད། དེ་བྲིས་ཀྱི་ཡོད། བཞི་པ་དེ་བྲིས་ཀྱི་ཡོད། ཨོ་ཁེ། ཏ་གི་གུ་ཏི་ང་ཏིང་། ཤ་ག་ས་ཤག་སྡིངས་ཆ། ལྔ་པ་འདི་སྒྲ་སྙན་རེད་ལོ། ས་ག་བཏགས་སྒ་ར་བཏགས་སྒྲ། ས་ཉ་བཏགས་སྙ་ན་སྙན། སྒྲ་སྙན། ཨའོ་སང་། གོང་ག་དང་ས་དང་ཐོག་གི་མ། བྲིས་ཚར་ཡིན་པ། བྲིས་ཚར་ཡིན། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བྲིས་ཚར་ཡིན་པས། ལྔ་པ་ལ། ལ། ལྔ་པ་ལ་ཡིན། ཚར་ཡིན་པ། ང་ལྔ་པ་ལ་ཡིན། ལྔ་པ་དེ་ས་ག་བཏགས་སྒ་ར་བཏགས་སྒྲ། ས་ཉ་བཏགས་སྙ་ན་སྙན། སྒྲ་སྙན། བྲིས་ཚར་ཡིན་པ། གཞན་པ་ཚང་མ་བྲིས་ཚར་ཡིན་པས། བསྟན་འཛིན་རབ་རྒྱས་བློ་ལ་ཟིན་ཚར་ཡིན་པས། བྲིས་ཚར་ཡིན། དེ་ལྟར་བོད་ལྗོངས་ང་སིལ་སྙན་སྡིངས་ཆ་སྒྲ་སྙན། སྡིངས་ཆ། གཞན་པ་ཚང་མ་བྲིས་ཚར་ཡིན་པ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ད་ཚར་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཚར་སོང་ཨ། ཨོ་ཁེ། གཞན་པ་དེ་ཚ་ཡིན་པ། གཞན་པ་ཚང་མ་ཚ་ཡིན་པ། བསྟན་གསལ་སྒྲོན་ཚ་ཡིན་པས། ཨོ་ཁེ། ཡ་ཡ་ཡ། སྒྲ་སྙན་བྱེད་ར། ད་ང་ཚོ་འདི་ཨ་ནི་རོལ་ཆ་མིང་བྱེད་གི་ར། ད་འདི་ང་ཚོ་ནི་བརྙན་ཐུང་ཆུང་ཆུང་ཞིག་བསྟན་ནས་འདི་ནས་མར་བསྟན་གི་ཡིན་ལོ། ད་ཁྱེད་ཚོ་ངེད་ཀྱི་འདི་བྱེད་གི་ར། ཨ་ནི་འདི་དེ་ལ་དཀའ་བོ་ཞིག་ད་འདི་ནང་ལོགས་ལ་སྒྲ་སྙན་གྱི་ཨ་ནི་མིང་བཞག་དུས་ཙ་ནས་ངས་འདི་ལ་མིང་ཡི་གེ་བཞག་གི་ར་ལོ། ཨ་ནི་ངས་འདི་བསྟན། ཧ་གོ་སོང་ར། ཁྱེད་ཚོ་སྒྲ་ཉན་གིན་ཉན་གིན་འདི་ལ་སྒྲ་སྙན་འདི་ལ་ཡི་གེ་ག་རེ་ལ་ལྟ་གི་ལྟ་གི་བྱེད་ལོ། ཨོ་ཁེ། སྒྲ་སྙན་ག་རེ་ག་རེ་ཡོད་མེད་དེ་མཉམ་དུ་ཡོད་རེད། Konga, can you give me your charger later when you come to my house? རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། Okay. འདི་ཡི་མིང་ལ་ག་རེ་ཟེར། གླིང་བུ། གླིང་བུ་སྐད་སྙན་པོ་འདུག་གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། སྒྲ་སྙན། སྒྲ་སྙན་སྐད་སྙན་པོ་འདུག་གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། པི་ཝང་། པི་ཝང་འདི་ནི་བོད་སྐད་རེད། ཧ་གོ་སོང་ལ། ཧ་གོ་སོང་། ཨོ་ཁེ། དེ་ལྟ་འདི་མཉམ་དུ་ག་རེ་རེད་ལབ་ན། གཞས་ཡོད་པ་ཞིག་ཁོ་རང་དཔེར་ན་ནི་གླིང་བུ་བྱས། ཨ་ནི་སྒྲ་སྙན་བྱས། པི་ཝང་ལ་སླེབས་སོང་། པི་ཝང་དེ་སྒྲ་ག་འདྲ་ག་འདྲ་ཡོད་མེད་འདུག་ཨ། ཧ་གོ་སོང་། ཨོ་ཁེ། ཡ་ཡ་ཡ་ཡ། ད་ང་ཚོ་ཡང་གཞན་པ་ག་རེ་རེད་ལབ་ན། ཨ་ནི་པི་ཝང་བྱེད་ར། པི་ཝང་ད་ལྟ་འགྲོ་སོང་། པི་ཝང་འདི་སི་ཊར་བྱེད་ར། ཨ་ནི་ཨོ་ལེན་བྱེད་ར། ཨ་ནི་གླིང་བུ་བྱེད་ར། གླིང་བུ་ད་གིན་འགྲོ་སོང་རེད་མ་རེད། འགྲིག་གི་ཡ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལ་འགྲིག་གི་ཡོད་པས། ཨ་ནི་དགུ་པ་དེ་ག་རེ་ལབ་ན་རྒྱ་གླིང་བྱེད་ར། 10་པ་དེ་དུང་ཆེན། འགྲིག་གི་ཡོད། དེ་ཐུབ་ཐུབ་ལ། འགྲིག་གི་ཡོད། དེ་ཐུབ་ཐུབ་ལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལ་འགྲིག་གི་ཡོད། འགྲིག་གི་ཡོད། འགྲིག་གི་ཡོད། ཨོ་ཁེ། ཡ་ཡ། ང་ཚོ་པི་ཝང་བྱེད། ཨོ་ལེན་བྱེད། ཨ་ནི་གླིང་བུ་བྱེད། རྒྱ་གླིང་བྱེད། དུང་ཆེན། ང་ཚོ་ད་གིན་གཞས་དེ་ནང་པི་ཝང་ལ་ཡང་འགྲོ་བ་དང་གླིང་བུ་དང་དེ་འགྲོ་སོང་། བྲིས་ཚར་ན་བྲིས་ཚར་ཡིན་ལབ་ལོ། དེ་རྣམ་རྒྱལ་ལ་ཁྱེད་རང་དེ་ཀླད་པ་ནང་བཅུག་ཚར་ཡིན་པས། པི་ལང་ཡོག་ལེན་གླིང་བུ་རྒྱ་གླིང་དུང་ཆེན། འདི་ཚོ་ག་འདྲ་འདྲ་བོ་ཡོད་ཧ་གོ་ཡོད། ཨོ། དེ་ཚོ་ཆོག་གཞས་བཏང་ཡག་གི་ཚང་མ་ར། པི་ཝང་དལ་གྱིས་ང་ཚོ་འགྲོ་སོང་རེད་མ་རེད། པི་ཝང་དལ་གྱིས་འགྲོ་སོང་། ཨ་ནི་གླིང་བུ་དལ་གྱིས་འགྲོ་སོང་། གླིང་ གླིང་བུ་ལབ་དེ་ར། ཨོ་ཀེ། རྒྱ་གླིང་དང་དུང་ཕྱེ་དེ་གཅིག་ལ་སླེབས་ཀྱི་རེད། དབྱིན་ཇི་ནང་ལ་ད་རང་རེད་འདུག་རེད་མི་འདུག་དེ། སི་ཊར་གྱི་ར། ཝ་ཡོ་ལིན་ར། ཕུ་ལུཊ། འདི་ག་ལ་རེད། ཀ་ལ་རི་ནེཊ། འདི་ག་ལ་ལར་ཇི་ཊམ་པེ་ཊི། Large trumpet. ཨོ་ཀེ། ད་ཁྲིད་ཚར་ཡིན་པས་གཞན་པ་དེ་ཚོ། བཀྲ་ཤིས་སྒྲོན་ལགས་ཁྲིད་ཚར་ཡིན་པས། ཁྲིད་ཚར་ཡིན་པ། དེ་བསམ་བློ་ཁྲིད་ཚར་ཡིན་པས། ཁྲིད་ཚར་ཡིན་པས། ཁྲིད་མེད། དེ་གསར་འཕྲིན་ཁྲིད་ཚར་ཡིན་པས། ཁྲིད་ཚར་ཡིན་པ། ཡ་ཡ། ཁོང་དེ་རྣམ་རྒྱལ་ལགས་ག་རེ་ཁྲིད་ཀྱི་ཡོད། བཞི་པ། བཞི་པ་ཁྲིད་འདུག་ཡོད། བཞི་པ། གླིང་བུ། འདི། འདི། བཀྲ་ཤིས་སྒྲོན་ཁྲིད་ཚར་ཡིན་པ། ཁྲིད་ཚར་ཡོད། དབྱིན་ཇི་དེ་ཚོ་ཁྲིད་ཚར་ཡིན་པ། ཁྲིད་ཚར་ཡོད། ཨོ་ཀེ། ཁྲིད་ཚར་ཡིན་པས། ཀུན་དགའ་དེ་རྣམ་རྒྱལ་ཁྲིད་ཚར་ཡིན་པ་ད། དེ་ཁྲིད་ཡོད། དུང་ཆེན། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ག་དུས་ཚར་ན་ལབ་ལོ། ག་ཁྲིད་ཡོད། དུང་ཆེན། དུང་ཆེན་ཁྲིད་དུ་ཡོད། ཚར། ཚར་སོང་། ཨོ་ཀེ། ཡ་ཡ་ཡ་ཡ། ད་གཞན་པ་ཚང་མ་ཁྲིད་ཚར་ར། ཨོ་ཀེ། ད་ང་ཚོ་ད་ལྟ་འདི་ནང་བཞིན་ཡང་ངེད་གཉིས་ཐུང་ཐུང་ཞིག་བསྟན་དགོས་རོ། ཐུང་ཐུང་ཞིག་ཨ་ནི་རིང་པོ་མེད་པ་བྱེད་ར། དེ་ནང་བཞིན་ངས་ཁྱེད་རང་ཚོ་འདི་ལག་པ་འདུག་བྱས་ཏེ་སྒྲ་སྙན་ག་རེ་ག་རེ་བསྟན་གྱི་ཡོད་མེད། འདི་དཀར་པོ་འདི་སྒང་ལ་ཡི་གེ་སླེབས་ཀྱི་རེད་ལོ། ངས་ཁོ་ཚོ་ཤེས་སྟངས་དེ་ཡི་གེ་འདི་དེ་ལ་ཤར་ཡོང་གི་རེད་ལོ། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། པི་ཝང་། པི་ཝང་འདི་ནི་མོ་སྐད་རེད། གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། རྒྱུད་མང་། རྒྱུད་མང་རྒྱུད་སྐུད་མང་པོ་འདུག་གསན་དང་བུ་དང་བུ་མོ། གསན་དང་བུ་དང་བུ་མོ། རོལ་ཆ་འདི་ལ་གསན་དང་། རོལ་ཆ་འདི་ལ་གསན་དང་། འདི་ཡི་མིང་ལ་ག་རེ་ཟེར། འདི་ཡི་མིང་ལ་ག་རེ་ཟེར། གཡེར་ཁ། གཡེར་ཁའི་སྐད་སིག་སིག་རེད། འོ་ཡ། སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ཧ་གོ་སོང་། ཨོ་ཁེ། ཡ་ཡ་ཡ། ཤེས་ཡག་པོ་དེ། ཤེས་ཡག་པོ་དེ། ཡག་པོ་འདུག་ཨོ་ཁེ། ད་མང་པོ་ཡོད་མ་རེད་ལོ། ད་ཐེངས་གཉིས་མ་གཏོགས་ཡོད་མ་རེད། ཐེངས་གཉིས་ཁྲིད་ན་ཚར་སོང་ལོ། ལགས་སོ། ཨོ་ཁེ། དྲིལ་བུ་བྱེད་ར། ཨ་ནི་ཌ་མ་རུ་བྱེད་ར། དྲིལ་བུ་ལབ་ན་བིལ་ར་རེད་མ་རེད། བེལ། ཌ་མ་རུ་བྱེད། གོ་དེ་རྣམས་ཀྱིས་བྲིས་ཀྱི་ཡོད། གཉིས་གཅིག་པོ་རེད་ལོ། ད་དེ་རིང་གཉིས་མ་གཏོགས་ཡོད་མ་རེད་ལོ། དྲིལ་བུ་བྱེད། འདྲ་མར་བྱེད། རེད་བ། ཧ་གོ་སོང་། བྲིས་ཚར་ཡིན་པ། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར་ཡིན་པས། ག་རེ་བྲིས་ཡོད། འདྲ་མར་བྲིས་ཡོད། ཨིན་ཇི་ནང་ལ་དེ་དག་རང་ལབ་ཀྱི་ར་རེད་མ་རེད། འདྲ་མར་ལབ་ཀྱི་རེད། དེ་ག་རེད། འདྲ་མར་ལ་ངས་རྗེས་ལ་བསྟན་དགོས་རོགས། རྗེས་ལ་བསྟན་དགོས། དེ་གྲུབ་པོ་བྱས་དེ་མེད་བྲིས་དང་རྗེས་ལ་བསྟན། ཨ་ནི་ང་ཚོ་ད་ག་རེ་བྱེད་དགོས་ར། ཚར་སོང་། ང་དྲིལ་བུ། ལ་ད། ཀུན་དགའ་བསྟན་རྣམ་རྒྱལ་བྲིས་ཚར་སོང་། བྲིས་ཚར་སོང་། 11་དེ་ཧ་གོ་ན་ག་འདྲ་ཞིག་དགོས། དེ། དེ་ག་འདྲ་བྲིས་དགོས་ཧ་གོ་མ་སོང་། ཨོ་ཁྱེད་རང་ཡི་གེ་དེ་ག་འདྲ་བྲིས་ཡོད། དབུ་མེད་བྲིས་ཀྱི་ཡོད། དབུ་ཅན་བྲིས་ཀྱི་ཡོད། དབུ་མེད། དབུ་མེད་བྲིས་ཀྱི་ཡོད། དབུ་མེད་བྲིས་ཀྱི་ཡོད་ན། དུས་ཟིན་བྱས་ལོ། ད་ར་ད་བྲིས་ན། ཐུང་དེ། ཐུང་དེ་འོ་དེ་འདྲ་བྲིས་རེད། ཐུང་དེ། ཐུང་ད། ང་ཐུང་གི། ཨོ་ཁེ་ཐུང་མི་ད་རྗེས་ལ་བསྟན་འགྲིག་ལོ། ཨོ་ཁེ་འདི་འདྲ་བོ་ད་ལྟ་བྲིས་བཞག་ན་འགྲིག་གི་རེད། དབུ་ཅན་འདི་བྲིས་བཞག་ན་འགྲིག་གི་རེད་ལོ། གཞན་པ་བྲིས་ཤེས་ཀྱི་ཡོད། ཡ་ཡ་ད་ང་ཚོ་ད་ལྟ་རོལ་ཆ་མང་པོ་ཞིག་ལ་ས་འདི་ང་ཚོ་འདི་རེད། ཁོ་མིང་འདི་ཚང་མ་ཀློག་ཨ་ནི་ཁོ་རང་རོལ་ཆ་ག་རེ་ག་རེ་ཡིན་མིན་ད་ལྟ་དྲིལ་བུ་དང་འདྲ་མར་ཚང་མ་བསྟན་གྱི་རེད་ལོ། རོལ་ཆ་ཁ་ཤས་ནུབ་ཕྱོགས་རེད། རོལ་ཆ་ཁ་ཤས་ནུབ་ཕྱོགས་རོལ་ཆ་རེད། ཡིན་ནའི་མང་ཆེ་ང་རང་ཚོ་རོལ་ཆ་ཁ་ཤས་ནུབ་ཕྱོགས་རོལ་ཆ་རེད། ཡིན་ནའི་མང་ཆེ་ང་རང་ཚོ་བོད་པ་རང་གི་རོལ་ཆ་དེ་འདྲས་ཀྱི་སྐོར་སྦྱང་གི་ཡིན་ད། ཤེས་སོང་ཨ། ད་རེས་བོད་པའི་རོལ་ཆ་དེ་ལ་ག་རེ་ཡོད་ཟེར་ན་མཉམ་དུ་སྒྲ་ཞིག་ད་ཡོད་རེད་ད། ཁྱེད་རང་ཚོ་ཉན་ཡག་ཡོད་རེད་ད། ཅ་ལག་དེ་གའི་པར། ང་རང་ཚོ་པར་གཅིག་པོ་མ་ཡིན་པ་མཉམ་དུ་ལ་ཡ་མིང་བཤད། ཅ་ལག་དེ་མིང་བསྟན། ཨ་ནི་སྒྲ་དེ་གའི་ཉན་གྱིན་ད། རོལ་ཆ་དེ་ཚོའི་སྒྲ་ག་རེ་ག་རེ་རེད་དོ། ཤེས་སོང་ཨ། འོ་ཡ། ད་དེ་སི་ཨ་དང་པོ་དེ་ཡི་གེ་ཨ་ནི་རི་མོར་གཟིགས་ཀྱི་གཟིགས་ཀྱི་གནང་ཤོག་ཨ། རོལ་ཆ། ར་ན་རོ་རོ་ལ་རོལ་ཆ་རོལ་ཆ། དེ་ང་ཚོ་གསུམ་པ་དེ་རེད་ད། དང་པོ་ཁ་མདོག་གཉིས་པ་དེ་དབྱིབས། གསུམ་པ་དེ་རོལ་ཆ་བྱས་བྱས། ཨ་ནི་དེའི་སྔོན་ལ་ང་ཚོས་ག་རེ་ཞུས་པ་རེད། རིགས་མཐུན་གྱི་ཐ་སྙད་ནང་ལ་ཁག་གསུམ་ལབ་པ་ཡིན་བྱས་བྱས་ཞུས་སོང་ཨ། ད་ཁག་གསུམ་པ་དེ། དང་པོ་དེ་ལ་དེ་ཟེར་ཨ། ག་རེ། སྦུབ་ཆལ། ཨོ་ཁེ། སྦུབ་ཆལ་ལ་དེ་ལོ། དེ་འདྲས་སོ་སྒྲ་མཉམ་དུ་ཟེར་ཨ། ཡི་གེ་སྒྲ་དོ་ཨ། ཨོ་ཡ། སྦུབ་ཆལ་ཟེར་རེད་བ་འདིར་ད། ད་དེ་ནས་ག་རེ། རྔ། དེ་རྔ་འདི་འགྲིག་རེད་ལོ། རྔ། ཅིག་ཀུན་དགའ་བསྟན་རྣམ་རྒྱལ་ང་ཚོ་སློབ་གྲྭའི་ནང་ལ་ཁྱེད་རང་ཚོ་ཆུང་ཆུང་གི་དུས་སློབ་གྲྭའི་ནང་ལ་མང་པོ་བེད་སྤྱོད་བྱེད་ཀྱི་རེད་བ། རྔ་དེ་ཚོ་རེད་བ། ཨོ་དེ་རྔ། ད་དེ་ནས་སིལ་སྙན། སིལ་སྙན། ཡང་སྦུབ་ཆལ་འདྲ་བོ་དེ་ཆུང་ཙིག་དོ་ཨ། སིལ་སྙན། ཨོ་དེ་སྒྲ་དེ་སེང་ཨ། དེ་སྒྲ་སེང་གེ་སེང་གེ་ན་ཨ། དེ་ནས་ཏིང་ཤགས། དེ་ཏིང་ཤགས་ལ་དེ་ལོ། ཏིང་ཤགས། ཏིང་ཤགས་སྒྲ་དཔེ་སྙན་པོ་ཡོད་དེ་སེང་ད། ཏིང་ཤགས། ཨོ་ད་དེ་ནས་སྒྲ་སྙན། སྒྲ་སྙན། པི་ཝང་། དེ་པི་ཝང་། པི་ཝང་། ཨོག་ལེན། ཨོག་ལེན་ལ་འདི་ལ། ཨོག་ལེན། ཨོག་ལེན་ང་ཚོ་བོད་ད་རོལ་ཆ་མ་རེད་བ། ཡིན་ནའི་ལས་བེད་སྤྱོད་མང་པོ་བྱེད་ཀྱི་རེད་བ། ཨོག་ལེན་སྙན་པོ་ཞེ་དྲག་ཡོད་རེད་བ། ཨོག་ལེན། ཨ་ནི་གླིང་བུ། གླིང་བུ། གླིང་བུ། རྒྱ་གླིང་། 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 དུང་ཆེན། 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 དྲིལ་བུ། དྲིལ་བུ། ཀུན་དགའ་བསྟན་རྣམ་རྒྱལ་ལགས་ད་ལྟ་ལོ་དེ་དྲིལ་བུ། དེ་ལ་བྲིས་ཀྱི་ལོ་དེ་ད་གི་དེ། དེ། ཌ་མ་རུ་དེ། ཌ་མ་རུ། ཌ་མ་རུ། ཨོ་ཡ། རིགས་མཐུན་གྱི་ཐ་སྙད་ནང་ལོགས། ཨོ་ཁེ། ཡ་ཡ། ཀུན་དགའ་བསྟན་རྣམ་རྒྱལ་ཧ་གོ་སོང་། ཌ་མ་རུ་བྲིས་སྟངས་ཧ་གོ་སོང་། ང་མཐོང་། ལ། ང་མཐོང་མ་སོང་། མཐོང་མ་སོང་ཡ། གསུམ་པ་རོལ་ཆའི་སྐོར་དུ་ཌ་མ་རུ། དེ་དེ་དེ། ཨོ་ཡ། མཐོང་སོང་། ཌ་མ་རུ། དེ་དུས་བྲིས་ལོ་དེ། ཌ་མ་རུ། ཧ་གོ་སོང་ར། ཧ་གོ་སོང་། བྲིས་ཚར་ཡིན་པ། བྲིས་ཚར་ཡིན། ཚར་ཡིན་པ། ཨོ་ཁེ། ཡ་ཡ། ཨ་ནི་ང་ཚོ་དེ་རིང་དེ་འདྲ་བོ་བྱས་བཞག་དགོས་རོ། དེ་རིང་ཨ་ནི་རོལ་ཆ་སྐོར་ལ་ད་ག་རང་སྦྱངས་ཚར་བ་བྱེད་ར། དེ་འདྲ་ང་ཚོ་ད་ག་རང་དུས་ཚོད་ཟིན་སོང་ར། ཨོ་ཁེ། ཡ་ཡ། ཨ་ནི་དེ་རིང་དེ་བཞག་དགོས་མ་རེད། སང་ཉིན་མཇལ་ཡོང་མ་རེད། སང་ཉིན་མཇལ་ཡོང་ང་ལ། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ། སང་ཉིན་མཇལ་ཡོང་། དབང་ལྡན་རྣམ་རྒྱལ་ལགས་ཚེ་རིང་། ཨོ་ཁེ། ཡ་ཡ།